དེ་ཡང་ཧྥ་རན་སི་ནང་གནས་བཞུགས་གནང་མཁན་བོད་རིགས་ན་གཞོན་ངག་དབང་ཚེ་འཕེལ་ལགས་ཀྱིས་གཞིས་ཆགས་ཀྱི་ནང་ཡོད་པའི་རང་གི་ཕ་མ་གཉིས་ལ་ལྟ་རྟོག་བྱས་པ་དང་ཆབས་ཅིག་གཞིས་ཆགས་ཀྱི་བོད་མི་རྣམས་ལ་རང་གིས་ཡོ་ག་སྦྱངས་པ་དང་ནུབ་ཕྱོགས་པ་རྣམས་ལ་སློབ་ཁྲིད་བྱས་པའི་ཉམས་མྱོང་ལ་གཞིགས་ཏེ་བོད་མི་ཚོས་ཡོ་གའམ་ལུས་སྦྱོང་གི་ཐོག་དོ་སྣང་སྦྱོང་བརྡར་གནང་རྒྱུའི་དམིགས་ཡུལ་བཅངས་ཏེ། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་ཀ་རུ་ན་ལུས་རྩལ་ཁང་གི་ཡང་ཐོག་ཚོགས་ཁང་གི་ནང་དུ་ཡོ་ག་ལུས་སྦྱོང་བསྟི་གནས་ཁང་ཞིག་གསར་འཛུགས་གནང་ཡོད་པ་རེད། བོད་པའི་ནང་ལ་ཡ་ཡོ་ག་གི་སྒང་ལ་ཡ་གོ་རྟོགས་སྤེལ་བྱས། ཨ་ནི་མི་ནད་པ་བྱས། འཕྲོད་བསྟེན་ལ་ཡ་དོ་སྣང་ཡོད་མཁན་ཁོ་རང་ཚོ་ལ་ཡ་སློབ་ཁྲིད་བྱས། གཉིས་བྱས། ཨ་ནི་གསུམ་པ་དེ་ལ་ཡ་ད་ང་རང་དེ་བསྡད་ཡོད་སྐབས་ལ་ཡ་ཨ་ནི་མཉམ་དུ་ཡོ་ག་བསླབ་པ་བྱས། ཡང་ཡོ་ག་སྦྱོང་བརྡར་དེའི་ནང་མཉམ་ཞུགས་གནང་མཁན་སེར་བྱེས་དགེ་འདུན་པ་བསོད་ནམས་བཀྲ་ཤིས་ལགས་ནས་འཕགས་བོད་གཉིས་ཀྱིས་སློབ་ཁྲིད་གནང་བའི་ཡོ་གའི་ཐོག་ཐུགས་སྣང་སྦྱང་བརྩོན་གནང་མཁན་ཞིག་ཡིན་དུས། ཁོང་གིས་ཡོ་ག་སྦྱང་དགོས་དོན་སྐོར་གསུང་ཡས་ལ། སྤྱིར་བཏང་ཡོ་ག་དེ་ལུས་དང་སེམས་གཉིས་ཆ་ལ་དེ་ཅིག་གི་ཕན་ཐོགས་ཡོད་པ་ཅིག་ད་ང་ཚོས་ནམ་རྒྱུན་ནང་ཆོས་སྦྱངས་ཏེ་དེ་གཙོ་བོ་དེ་ཅིག་སེམས་ཀྱི་འགྲོ་སྟངས་དང་ཅིག་སེམས་འགྱུར་བ་བཏང་སྟངས་དེ་འདྲ་ཡིན་དུས་ཙམ་པ། སྤྱིར་བཏང་ང་ཚོས་ཀྱི་ཅིག་སེམས་འགྱུར་བ་བཏང་ཡ་ལ་ལུས་ལ་ཡང་ཅིག་གི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ལུས་དེ་བདེ་ཐང་ཡག་པོ་ཅིག་བྱུང་བ་ཡིན་ན་རང་བཞིན་གྱི་སེམས་དེ་སྐྱིད་པོ་ཡོང་བསྡད་ཡ་ཅིག་དེ་འདྲའི་གནས་སྟངས་ཅིག་དེ་རེད། གཅིག་ནི་ད་ང་ཚོ་རྒྱ་གར་ལ་སླེབས་དུས་ཙམ་པ། རྒྱལ་ཁབ་གཞན་པ་གི་གྲོགས་པོ་དེ་ཚོ་ཚང་མས་ཀྱིས་ལྟ་བསྡད་པ་ཡིན་ན་ད་རྒྱ་གར་དེ་དཔེ་ཡོ་ག་སྦྱང་ས་དཔེ་མཆོག་ཏུ་གྱུར་པ་ཅིག་ཡིན་པ་དང་དེ་འདྲས་ཅིག་བརྩི་བསྡད་ཀྱི་འདུག་ཨ། དེ་ད་སོ་སོ་དེ་ལ་སླེབས་བཞག་པ་རེད། སླེབས་བཞག་པའི་གཞུག་གུ་ལ་ཨ་ནི་ཅིག་གི་ཞོར་དུ་ཡོ་ག་ཅིག་སྦྱངས་བཞག་པ་ཡིན་ན་ཡང་ཨ་ནི་ད་ལྟ་དེ་ལ་སྟབས་བདེ་ཤོས་ཅིག་རེད་ཤག་བསམ་བྱས་ཨ་ནི་ཡོ་ག་ཆེད་དུ་ཡོ་ག་སྦྱང་ག་འགྲོ་ནི་དེ་འདྲ་བྱས་པ་ཡིན། ང་རང་ཚང་མ་ཅིག་གི་ཚེ་རིང་པོ་བསྡད་དང་ཨ་ནི་ན་ཚ་མ་ཡོང་གི་དེ་འདྲ་ཅིག་ང་རང་ཚང་མ་འདོད་པ་ཡོད་རེད། འདི་འདོད་པ་འདི་ང་རང་གི་བསམ་ཚུལ་ལ་ཇིམ་དང་ཅིག་ཨེ་འདྲ་འགྲོ་ནས་ཞེ་པོ་ཅིག་འགྲུབ་ཀྱི་རེད་བསམ་གྱི་མི་འདུག་ར་ཡ། ཨ་ནི་ཡོ་ག་འདི་ནང་གི་ཁོ་རང་རྩ་བ་དང་ཅིག་ང་རང་ཚོ་རྩ་རླུང་དང་འདི་འདྲ་གི་ཅིག་ཕན་ཡོན་ཤུགས་ཆེན་པོ་དཔེ་འགྲོ་གི་འདུག་དེ་ཡོ་ག་དེ་སྦྱོང་བརྡར་ཉི་མ་རྟག་པར་སྦྱོང་བརྡར་འགྲོ་བྱེད་ག་ཕྱིན་ན་ཨ་ནི་ཚེ་རིང་པོ་བསྡད་པ་ན་ཚ་འདྲ་མ་འདྲ་ཅིག་སྔོན་འགོག་བྱེད་ཡ་དང་བཀག་འགོག་བྱེད་ཡ་དེ་འདྲ་གི་ཕན་ཐོགས་ཤུགས་ཆེན་པོ་ཞིག་ང་རང་གིས་ཚོར་གྱི་འདུག་འདུག་ཕྱིན། དེ་ཕྱིན་ང་དེ་ཡོ་ག་དེ་ཇོ་ཡིན་བྱས་ཡིན། ད་ལྟའི་ཆར་སྦྱོང་བརྡར་ཁང་འདིའི་ནང་ཉིན་རེའི་ཞོགས་པ་ཆུ་ཚོད་རེ་རེ་བྱས་པའི་འཛིན་གྲྭ་ཁག་གཉིས་དང་། ཕྱི་དྲོ་འཛིན་གྲྭ་གཅིག་བཅས་འཛིན་གྲྭ་ཁག་གསུམ་གྱི་ནང་། ཁྱོན་བོད་རིགས་ཕོ་མོ་32ཡོད་པ་དེ་དག་ལ་རང་གི་ཡོ་གའི་ཐོག་གོ་རྟོགས་དང་ཉམས་མྱོང་ལ་གཞིགས་པའི་ལུས་སྦྱོང་རུ་ཁག་མི་འདྲ་བ་གསུམ་ཆ་བགོས་ཀྱིས་སྦྱོང་བརྡར་གནང་བཞིན་པ་རེད་འདུག་ལ། ད་དུང་བསྟི་གནས་ཁང་འདིའི་འཛིན་སྐྱོང་མུ་མཐུད་གནས་ཐབས་སུ་འགྲོ་གྲོན་ཆེད། སྦྱོང་བརྡར་བའི་མདུན་ནས་ཟླ་རེའི་གླ་ཡོན་གྱི་དོད་ཧིན་སྒོར་1000རེ་ལེན་གྱི་ཡོད་ཀྱང་གླ་ཡོན་གནང་རྒྱུར་དཀའ་ངལ་ཡོད་པ་རྣམས་ལ་དམིགས་བསལ་ཆག་ཡང་གནང་གི་ཡོད་པ་གསུངས་གནང་གི་འདུག་ཅིང་། ངག་དབང་ཚེ་འཕེལ་ལགས་ཀྱིས་ས་གནས་སུ་ཡོ་ག་སྦྱོང་བརྡར་གནང་བ་བརྒྱུད། སྦྱོང་བརྡར་བ་ཐོན་པའི་སློབ་མ་དྲག་གྲས་རྣམས་གཞིས་ཆགས་ཁག་གཞན་དུ་ཡོ་ག་སྦྱོང་བརྡར་ཁང་གསར་འཛུགས་ཀྱིས་སློབ་ཁྲིད་གནང་མཁན་དུ་བསྐོ་གཞག་གནང་སྟེ་རིམ་པས་བོད་མིའི་སྤྱི་ཚོགས་ཀྱི་ནང་ཕན་ཐོགས་ཡོང་ཆེད་ཡོ་ག་ལུས་སྦྱོང་ཁང་རྒྱ་སྐྱེད་གནང་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། བྱུང་ན་ཨ་ནི་བོད་པའི་ས་ཆ་གཞིས་ཆགས་ག་བ་ཡོད་སའི་ཚང་མ་ལ་ཡ་ཡོ་ག་སེན་ཊར་ལབ་ནས་ཡོད་ར། ཡོ་ག་སེན་ཊར་གཅིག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 ་བཙུགས། ཨ་ནི་ང་རང་གི་ཝང་ནས་ཡ་སློབ་ཕྲུག་དེ་ཡག་ག་ཡག་ག་འཛུགས་དམ། ཨ་ནི་ཁོ་རང་ཚོ་ལ་ཡང་གླ་ཆ་འདྲ་བོ་ཅིག་སྤྲད། ཁོ་རང་ཚོ་ས་ཆ་དེ་འདྲ་དེ་འདྲ་བཞག་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ཕན་ཡས་ཀྱི་དེ་འདྲའི་དམིགས་ཡུལ་ཅིག་དེ་འདྲ་བྱེད་ཀྱི་ཡོད། གཞི་རྩའི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་རྒྱུའི་གྲོས་འགོ་བཏོན་པ་དང་། རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་ནས་དེ་ལ་རྒྱབ་སྐྱོར་གྱིས། རྒྱལ་ཚོགས་ནས་ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་21ཉིན། རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་རྒྱུའི་གཏན་འབེབས་བྱུང་བ་ལྟར། དེ་ནས་བཟུང་ད་བར་ལོ་ལྟར་ཉིན་མོ་དེ་རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཡང་གོང་ཞུས་ཡོ་ག་སློབ་ཁྲིད་གནང་མཁན་ངག་དབང་ཚེ་འཕེལ་ལགས་དེ་སྔོན་གཞིས་ཆགས་ཀྱི་ནང་ཡོད་པའི་སྐབས། ཁོང་གཟུགས་གཞི་བདེ་མིན་གྱིས་ཡོ་གས་ཕན་ཐོགས་ཡོང་རྒྱུའི་རེ་བ་བཅངས་པ་ལྟར། ཁོང་ནས་རྒྱ་གར་ལྷོ་ཕྱོགས་མཱི་སུར་དང་དེ་ནས་ཀེ་ར་ལ་ནང་ཡོ་ག་སྦྱངས་པ་དེ་དྲག་སྐྱེད་ཡག་པོ་བྱུང་ཡོད་ཅེས། ཁོང་ནས་ད་བར་ལོ་ངོ་14ཙམ་གྱི་རིང་ཡོ་ག་སློབ་ཁྲིད་གནང་བཞིན་པའི་ཁྲོད། ཧྥ་རན་སི་གི་ནང་ལོ་ངོ་6གི་རིང་ཡོ་ག་སློབ་ཁྲིད་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།